དེ་བར་ཐོག་གི་ནུབ་བྱང་མཚམས་ཀྱི་གཏད་རབས་ལྷ་ཁང་མཇལ་ཚར་ནས་མ་ཎི་འཁོར་ལོ་བརྒྱུད་ནས་ཚུར་འདུག་སེ་ཚུར་ད་བར་ཐོག་ལ་མཇལ་འདི་ནི་བྱང་གི་ལྷ་ཁང་ཁག་ལ་ཡ་མཆོད་མཇལ་ལ་མཇལ་ས་དེར་འདུག་དེ་བྱང་ལ་ཕར་མཇལ་ས་དེ། ཨོ་ད་དེ་ཚོ་91ནས་94བར་དུ་ལོ་གསུམ་ཙམ་ནང་ལ་ཡ་ཉམས་གསོ་ཞུས་པའི་ལྡེབས་རིས་གསར་པ་རེད་འདུག་ལྡེབས་རིས་ཀྱི་ནང་དོན་གཙོ་བོ་དེ་ང་རང་ཚོ་བོད་ལ་ཡ་ཕ་སྤྲེལ་རྒན་དང་མ་སྲིན་མོ་བྲག་སྲིན་བཅས་ནས་འགྲོ་བ་མི་ཐོག་མར་བྱུང་བ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་ལ་བར་དུ་གི་ལོ་རྒྱུས་མདོར་བསྡུས་མཚོན་པའི་ལྡེབས་རིས་བྱིན་ཅན་དེ་ཕར་བཞུགས་ཡོད་འདུག་ད་དེ་ལྷ་ཁང་ཁ་ཤས་ཡོད་པ་དེ་ཐོག་མར་རིག་གནས་གསར་བརྗེའི་སྔོན་ལ་ཡིན་ན་དེ་ནང་ལ་ཡ་པར་ཤིང་དཔེ་ཆའི་པར་ཤིང་ལེབ་ཤིང་དང་ཨ་ནི་དེ་འདྲའི་མཆོད་རྟེན་དེ་འདྲ་བཞུགས་ཡོད་རེད་གསུངས་འདུག་ད་ལྟ་སྐུ་གསར་པ་རེ་གཉིས་བཞུགས་སུ་གསོལ་ཡོད་རེད། ཨ་ནི་དེ་སྒོ་དེ་ཚོ་རྙིང་པ་རེད་པ། གཞན་ཉམས་གསོ་ཞུས་པར་འདུག་ཨོ་ད་དེ་ང་རང་ཚོ་ནོར་བུ་གླིང་གའི་ནང་ལ་ཡོད་པའི་ལྡེབས་རིས་དང་ནང་དོན་གཅིག་པར་འདུག་བོད་ལ་འགྲོ་བ་མི་བྱུང་བ་ནས་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་བར་གྱི་ལོ་རྒྱུས་གནས་བསྡུས་ཁག་དེ་ལྡེབས་རིས་སྒང་ལ་བྲིས་ཡོད་འདུག་ད་དེ་གཙུག་ལག་ཁང་བར་ཐོག་གི་བྱང་གི་ལྷ་ཁང་ཨ་མ་དེ་རེད་འདུག་ད་སྒོ་དེ་རེད་ཤག་དེ་སྒོ་སྒྲོ་རྙིང་པ། དེ་གསར་པ་ལེགས་སུ་ཉམས་གསོ་ཞུས་འདུག་ག་གཞན་དག་མང་ཆེ་རྙིང་པ་རང་སོར་བཞག་ཡོད་འདུག་ཨེ་སེ། ནང་ལོགས་ལ་ཡང་སྐུ་གསར་པ་ཁ་ཤས་ཤིག་དེ་འདྲས་བཞུགས་སུ་གསོལ་ཡོད་རེད། ཨེ་སེ། ད་དེ་ལྡེབས་རིས་དེའི་སྒང་ལ་ཡ། རྒྱལ་པོ་སྲོང་བཙན་དང་བློན་པོ་རྣམ་གཉིས་སོགས། ཨོ་དེ་བློན་པོ་མགར་སྟོང་བཙན། སྐུ་གཡོན་ལ་བཞུགས། བློན་པོ་ཐུ་མི་སམ་བྷོ་ཊ་སྐུ་གཡས་ལ་བཞུགས། ཨ་ནི་འཁོར་རྣམས་ཀྱིས་བསྐོར་ཅིང་བཞུགས་པའི་རྒྱལ་པོ་སྲོང་བཙན་སྒམ་པོ་རེད་འདུག་ཨོ་ལགས་སེ། ད་དེ་ནས་ཕར་ལྷ་ཁང་གཞན་པ་གཅིག་བྱས་ཡང་དེ་སྐུ་གསར་པ་དེ་འདྲ་བཞུགས་ཡོད་འདུག་གང་ཡིན་གྱི་དེ་འཕགས་པ་སྤྱན་རས་གཟིགས་ལུང་བསྟན་གནང་རྗེས། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དེ་སྒོམ་བཞུགས་འདུག་གོ། ཨོ་དེ་ལོ་རྒྱུས་དེ་ཚོ་དུ་བ་འདུག་ད། དེ་ཐོག་མ་སངས་རྒྱས་བསྟན་པ་བོད་ལ་ཡ་གདན་འདྲེན་ཞུ་ཡ་དཔེ་ཆ་བསྒྱུར་གནང་ཡ་ལོ་ཙཱ་བ། ཨོ་ཡ་ནི་རྒྱ་བཟའ་བལ་བཟའ་བཙུན་མོ་རུ་བསུ་ཡ། ཇོ་ཤཱཀ་རྣམ་གཉིས་བོད་ལ་གདན་འདྲེན་ཞུ་ཡ། ལ་སོགས་ལ་སོགས་པའི་ནང་དོན་མཚོན་པའི་ལྡེབས་རིས་རེད་འདུག་ལགས་སེ། ད་དེ་ཤར་ལྷོ་ཤར་བྱང་གི་མཚམས་ཀྱི་དེར་འདུག་དེ་ཨོ་དེ་སྒྲོལ་ལྗང་གི་སྐུ་གསར་པ་ཅིག་བཞུགས་སུ་གསོལ་ཡོད་རེད། ཨ་ནི་སྐུ་རྒྱབ་ལ་ཡ་ལྟུང་བཤགས་སོ་ལྔའི་བྲིས་སྐུ་93་94བཞེངས་པ་དེ་ཚོ་རེད་འདུག་ད་དེ་ནས་ཚུར་གླེང་ཡོང་དུས་བར་ཐོག་གི་ཇོ་བོ་གི་ལྷ་ཁང་གི་སྐུ་གཡས་ཀྱི་བར་ཐོག་དེ་གང་དེར་འདུག་དེ་ཡང་ཐོག་མར་གཙུག་ལག་ཁང་འོ་ཐང་གི་མཚོ་བསུབས། ར་དཀར་མོ་ས་བརྒལ་ནས་འོ་ཐང་གི་མཚོ་བསུབས་པའི་ལོ་རྒྱུས་ཀྱི་ལྡེབས་རིས་དེ་བྱས། ཐོག་མར་གཙུག་ལག་ཁང་བཞེངས་ཡ་དེ། ད་དེ་ཇོ་བོ་གི་དབུ་སྟོད་ཀྱི་སྐུ་གཡས་ཀྱི་ལྷ་ཁང་བྱིན་ཅན་དེ་ཐོག་མར་རྒྱལ་པོ་སྲོང་བཙན་གྱི་སྒྲུབ་པ་སྐྱོན་སའི་ཆོས་རྒྱལ་སྒྲུབ་ཕུག་བཞུགས་འདུག་གོ། ད་གཟིགས་ད་དེ་བྱིན་ཅན། གོས་སྐུ། གོས་སྒྲོལ་དེ་ཚོ་གཟིགས་ད་ཨོ་དུས་རབས་བདུན་པའི། དེ་ནས་གཞུག་གུ་ཞང་གུང་ཐང་ཞང་བླ་མ་ཞང་ཡང་དེ་མཚམས་ལ་བཞུགས་མྱོང་བ་རེད། དེའི་ནང་ལ་སྒྲུབ་ཁང་དེ་ནང་ལ། དེ་ནས་ལྷག་པར་དུ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་དེ་ནང་ལ་ཡང་མཚམས་ལ་བཞུགས་ནས་ཨ་ནི་དེ། འཇིགས་བྱེད་སྐུ་དེ་འོ་འཇིགས་བྱེད་རབ་འཕེལ་མ་ཟེར་ཏེ། དབུ་རབ་འཕེལ་བའི་དེ་འཇིགས་བྱེད་བྱིན་ཅན་ལྟར་དུ། འཇིགས་བྱེད་བྱས་རྒྱལ་བ་ཙོང་ཁ་པ་བྱས། ཨ་ནི་ཆོས་རྒྱལ་ཡབ་ཡུམ་གསུམ་བྱས། བལ་བཟའ་དང་རྒྱ་བཟའ་བྱས། དེ་ནས་དེ་ཡ་རྟ་མགྲིན་བྱས། འོ་དེ་ཡོད་དོ། ད་དེ་བར་ཐོག་གི་ཇོ་ཁང་གི་དབུ་སྟོད་ཀྱི་གཡས་ཀྱི་ལྷ་ཁང་ཨ་མ་དེར་དོ། ད་དེ་རྗེས་གྲུབ་ནས་ད་ཕར་ཡང་བསྐྱར་ལྟག་ལོག་བརྒྱབ་ནས་ཕར་ལོག་གི་དོ། ཡང་བསྐྱར་ལྟག་ལོག་བརྒྱབ་ནས་ཕར་ལོག་ནས་ལྷ་ཁང་ཁག་མཇལ་ཁ་བཅར་དགོས་རེད་དོ། ལགས་སེ། ད་བར་ཐོག་གི་དེ་ཐུབ་དབང་ལྷ་ཁང་མཇལ་ཚར་ནས་དེ་ལྷོ་ནུབ་ཀྱི་མཚམས་ཀྱི་རྒྱལ་པོ་སྐུ་ལྔ་གསུང་ལྔ་ལྷ་ཁང་མཇལ་ཁ་བཅར་དང་། དེའི་བར་གྱི་ལྡེབས་རིས་སྒང་ལ་ཡ། ཨ་ནི་སྒྲོལ་མ་21གི་བྲིས་སྐུ་བྱིན་ཅན་བཞུགས་ཡོད་དོ། ད་དཀར་ཆ་འདང་གི་མི་འདུག་གོ། དེ་ནག་ཙམ། ཨོ་ཡ། ད་འདི་རྒྱལ་པོ་སྐུ་ལྔའི་ལྷ་ཁང་རེད་འདུག་འོ་བར་ཐོག་གི་སྲུང་མ་ལྷ་ཁང་། མཆོད་མཇལ་ལ་ཕེབས་ཤོག་ཨོ་ཡ། ད་ནང་ལོགས་ལ་ཡ། དེ་ནས་ཡ་མཇལ་བ་ཡིན་ན་སེམས་པ་རེད་འདུག་ག་དེ། མི་ཅི། དེ་ནས་ནུབ་ཕྱོགས་གསུང་གི་རྒྱལ་པོ་བྱས། དེ་ནས་ཡར་བྱས་ཤར་ཕྱོགས་སྐུ་ཡི་རྒྱལ་པོ་བྱས། དེ་ནས་དབུས་སུ་དེ་ང་རང་ཚོ་དཔལ་ལྷ་མོ་དཔལ་ལྡན་ལྷ་མོ། དེ་ནས་དབུས་སུ་རྟ་མགྲིན་བསམ་འགྲུབ། དེ་ནས་སྐུ་གཡོན་དེ་ཡང་གནས་ཆུང་འཕྲིན་ལས་རྒྱལ་པོ། བྱང་ཕྱོགས་འཕྲིན་ལས་རྒྱལ་པོ་ཡང་ཞུ་གི་འདུག་གོ། དེ་ནས་དེ་ཡང་ལྷོ་ཕྱོགས་ཡོན་ཏན་རྒྱལ་པོ། དེ་ནས་ཚུར་དབུས་ཕྱོགས་ཐུགས་ཀྱི་རྒྱལ་པོ། དེ་ནས་དེ་མར་དོན་འགྲུབ་སའི་རྩེ་ཁུག་དེ་ཡང་གྲིབ་རྫོང་བཙན་ཞུ་གི་འདུག་གོ། ཨོ་ལགས་སེ། ད་དེ་མར་མ་ཐོན་པའི་སྒོའི་སྟེང་གི་དེའི་ནང་ལ་ཡང་ལོ་ཏོག་མཆོད་པ་ཞུ་འདུག་གོ། ད་རྒྱལ་པོ་སྐུ་ལྔ་ལ་མཆོད་མཇལ་ཚར་ནས་མར་ཐོན་ཡོང་རྗེས། ཨ་ནི་སྒོའི་གཡོན་གྱི་ཁུག་གི་ལྡེབས་རིས་སྒང་ལ་ཡ། སངས་རྒྱས་བྱང་སེམས་ཀྱི་སྐུ་བརྙན་ཆོས་སྐུ་བྱིན་ཅན་བཞུགས་ཡོད་འདུག་ཨོ་ལགས་སོ། དེ་ནས་འདི། དེ་ཡང་སྨན་བླ་བདེ་གཤེགས་བརྒྱད་རེད་འདུག་ག་ལགས་སེ། དེ་ནས་ཡར་བྱས་ཡི་གེ་རྩེ་ཁུག་དེ། འགྱུར་ལྡོག་ཐང་སྟོང་གི་བྱེད་སྒོ་བྱས། ད་སྐུ་ལྔ་ལྷ་ཁང་བྱས་ནས་ད་ཡང་མུ་མཐུད་མར་ཐོན་ནས་ཨ་ནི་གཡས་སྐོར་གྱི་མཆོད་མཇལ་ལ་བཅར་བ་ཡིན་ན། ཨ་ནི་བར་ཐོག་གི་ད་ཞལ་ཤར་ལ་གཟིགས་པའི་ལྷ་ཁང་ལ་སླེབས་སོང་། ཨོ་ཡ། དེ་ལྷ་ཁང་གི་སྒོ་འགྲམ་ལ་ཡང་བྱང་སྟེང་ལ་སངས་རྒྱས་བྱང་སེམས་ཀྱི་བྲིས་སྐུ་གྲངས་ལས་འདས་པ་བཞུགས་ཡོད་དོ། ད་དེ་ཞལ་ཤར་ལ་ཕྱོགས་པའི་བར་ཐོག་ལྷ་ཁང་དང་པོ་དེ་རྟ་མཆོག་ལྷ་ཁང་། ནང་ལོགས་ལ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ་དང་བློན་པོ་རྣམ་པ་ཚོ་བཙུན་མོ་རྣམ་གཉིས་བཅས་རྒྱལ་སྲིད་སྣ་བདུན་གྱི་ཚུལ་དུ་བཞུགས་འདུག་གོ། ཨོ་ཡ། དེ་སྒོ་སྲུང་དེ་དམག་དཔོན་རིན་པོ་ཆེ། དེ་ནས་ཚུར་རིམ་པས་རྟ་མཆོག་རིན་པོ་ཆེ་དང་འཁོར་ལོ་རིན་པོ་ཆེ། དེ་ནས་དེ་བློན་པོ་རིན་པོ་ཆེ་ནི་ང་རང་ཚོ་བློན་པོ་མགར་བ་མགར་སྟོང་བཙན། དེ་ནས་བཙུན་མོ་རིན་པོ་ཆེ་དེ་བལ་བཟའ་ཁྲི་བཙུན་བཞུགས་ཡོད་དོ། དེ་ནས་དབུས་སུ་རྒྱལ་པོ་རིན་པོ་ཆེ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་བཞུགས་འདུག་གོ། ཨོ་ཡ། ཁྲི་རལ་པ་ཅན། དེ་ནས་ཚུར་སྐུ་གཡོན་ལ་ཡ་བཙུན་མོ་རིན་པོ་ཆེ་དེ་རྒྱ་བཟའ་ཀོང་ཇོ་བཞུགས་འདུག་གོ། དེ་ནས་ཡང་དེ་བློན་པོ་རིན་པོ་ཆེ་དེ་ཐུ་མི་སློབ་དཔོན་ཐུ་མི་བཞུགས་འདུག་གོ། དེ་ནས་མར་དོན་འགྲོ་སའི་སྒོའི་མཚམས་ལ་ཡ་གླང་པོ་རིན་པོ་ཆེ་དང་ནོར་བུ་རིན་པོ་ཆེ་བཞུགས་འདུག་གོ། ཨོ་ཡ། ད་རྟ་མཆོག་ལྷ་ཁང་མཇལ་གྲུབ་ནས་མར་ཡང་གཡས་སྐོར་ནས་བྱས་མཆོད་མཇལ་ལ་བཅར་བ་ཡིན་ན། ཨ་ནི་བར་ཐོག་གི་དེ་སངས་རྒྱས་བྱང་སེམས་ཀྱི་བྲིས་སྐུ་བྱས། ཨ་ནི་དེ་ང་རང་ཚོ་བར་ཐོག་གི་ལྷ་ཁང་ཨ་མ་དེར་འདུག་ད་དེ་བར་ཐོག་ཆོས་རྒྱལ་ལྷ་ཁང་ཟེར་ཞུ་གི་ཡོད་རེད་དོ། དེ་ཆོས་རྒྱལ་སྲོང་བཙན་གྱི་ལྷ་ཁང་བྱིན་ཅན་དེ་དེ་བྱས་བར་ཐོག་གི་ལྷ་དེ་ལྷ་ཁང་དེ་ཞལ་ཤར་ལ་ཕྱོགས་ཡོད་རེད་དོ། ཨོ་ཡ། ད་དེ་བར་ཐོག་གི་ཆོས་རྒྱལ་ང་འདྲ་མ་མཇལ་བར་ཕེབས་ཤོག་བར་ཐོག་གི་ལྷ་དེ་ལྷ་ཁང་དེ་ཞལ་ཤར་ལ་ཕྱོགས་ཡོད་རེད་དོ། ཨོ་ཡ། ད་དེ་བར་ཐོག་གི་ཆོས་རྒྱལ་ང་འདྲ་མ་མཇལ་བར་ཕེབས་ཤོག་ལགས་སེ། དབུས་སུ་ཆོས་རྒྱལ་གྱི་ང་འདྲ་མའི་དབུ་བརྙན་བཅས་བྱིན་ཅན། ཁོ་རང་གི་སྐུ་གཡས་ལ་ཡ་བལ་མོ་བཟའ་ཁྲི་བཙུན། དེ་ནས་ཀྱི་ཁོ་རང་གི་སྐུ་གཡོན་ལ་ཡ་རྒྱ་བཟའ་ཀོང་ཇོ། ཨོ་ལགས་སེ། དེ་ནས་ཕར་སངས་རྒྱས་རབས་བདུན་དང་ནི་སྐུ་རྒྱབ་ལ་ཡ་དཀྱིལ་འཁོར་གྱི་བྲིས་སྐུ་བྱིན་ཅན་འདུག་གོ། ཨོ་ལགས་སེ། དེ་རྒྱལ་པོ་སྲོང་བཙན་གྱི་འཁྲུངས་འཕན་རྟ་མགོ་མ་ཞུ་ཡ་དེར་དོ། ང་རང་ཚོ་དད་ལྡན་མང་ཚོགས་ཀྱི་ཆང་ཕུད་ཞུ་སའི་སྣོད་དེ་དེར་དོ། འཁྲུངས་འཕན་རྟ་མགོ་མ་དེ་རྗེ་ཡབ་སྲས་གསུམ་བཅས། གྱང་ལྡེབས་ལ་ཡ་སངས་རྒྱས་བྱང་སེམས་ཀྱི་བྲིས་སྐུ་བྱས། ཨ་ནི་དེ་ནས་ཡང་བསྐྱར་འདི་ཚུལ་ཐུགས་སུ་ཅི། ཡང་བསྐྱར་ཅིག་བྱས་པ་ཡིན་ན་དེ་ཡང་ཆོས་རྒྱལ་ཡབ་ཡུམ་གསུམ་འདུག་གོ། སྲོང་བཙན་སྒམ་པོ། བལ་བཟའ་ཁྲི་བཙུན། རྒྱ་བཟའ་ཀོང་ཇོ། སྐུ་རྒྱབ་ལ་ཡ་སྒྲོལ་མ་ཉེར་གཅིག་གི་བྲིས་སྐུ་འདུག་ཨོ་ལགས་སེ། ད་ཡང་བསྐྱར་ཅིག་མཇལ་རོགས་གནང་། ཆོས་རྒྱལ་ང་འདྲ་མ་དེ་ཡང་བསྐྱར་ཅིག་མཇལ་རོགས་གནང་། བར་ཐོག་གི་ཆོས་རྒྱལ་ལྷ་ཁང་ནང་གི་རྟེན་གཙོ། རྒྱལ་པོ་སྲོང་བཙན་སྒམ་པོ། ཨོ་ལགས་སེ། ད་དེ་ནས་བར་ཐོག་གི་ཆོས་རྒྱལ་ལྷ་ཁང་མཇལ་ཚར་ནས་མར་ཨ་ནི་རིམ་པས་གཡས་སྐོར་གྱི་ལྷ་ཁང་གཞན་དག་ལ་མཆོད་མཇལ་ལ་ཕེབས་ན་འདུག་སེ་བྱས། ཨོ་ལགས་སེ། སངས་རྒྱས་བྱང་སེམས་ཀྱི་བྲིས་སྐུ་བྱས། དེ་ནས་དེ་ བར་ཐོག་གི་ཆོས་རྒྱལ་ལྷ་ཁང་གི་གཡོན་ངོས་ཕྱོགས་ཀྱི་ལྷ་ཁང་ལ་ཡ་རིགས་དྲུག་ལྷ་ཁང་བཞུགས་ཡོད་རེད་དོ། ཐུབ་པ་རིགས་དྲུག་རིགས་དྲུག་ལྷ་ཁང་བཞུགས་ཡོད། ཨོ་དེ་དབུས་སུ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ། གཡས་གཡོན་ལ་ཁག་སོ་སོར་གསུམ་གསུམ་བྱས་བྱས། ཐུབ་པ་རིགས་དྲུག་འགྲོ་བ་རིགས་དྲུག་གི་ཐུབ་པ་རིགས་དྲུག་འདུག་གོ། ཨོ་ཡ། ཐུབ་པའི་སྐུ་བརྙན་དྲུག་འདུག་ཨོ་རྡོ་རྗེ། ད་དེ་རྗེས་ནས་མར་ཐོག་མར་ཐོན་ནས་ད་ཡང་གཡས་སྐོར་གྱི་རིམ་པས་ཕར་མཆོད་མཇལ་ལ་བཅར་གྱི་ཡོད་དོ། ད་ལྷ་ཁང་དེ་གཉིས་ཀྱི་བར་གྱི་གྱང་ལྡེབས་ལ་དེ། 94 95 བཞེངས་པའི་ལྡེབས་རིས་གསར་པའི་ནང་གི་རྒྱལ་བ་ལྔ་པ་ཆེན་པོ་དང་ནི། བྱང་ཆུབ་སེམས་དཔའ་དང་སངས་རྒྱས་བྱང་སེམས། འོ་ད་དེ་བར་ཐོག་ལ་འགྲོ་སའི་སུམ་ཐོག་ལ་འགྲོ་སའི་གསང་སྐོར་དུ། རྒྱུན་ལྡན་ལྟ་སྐོར་ལ་ཡོང་མཁན་དེ་ནས་འགྲོ་དགོས་རེད་པ་དེ། ད་ང་རང་ཚོ་མཆོད་མཇལ་མུ་མཐུད་ཕར་བཅར་ནས་ད་དེ་ནུབ་བྱང་གི་མཚམས་ཀྱི་ལྷ་ཁང་དེ་རེད། དེ་ཡང་གཏད་རབས་ལྷ་ཁང་ཞུ་གི་འདུག་གོ། སྟོན་པའི་གཏད་རབས་བདུན་གྱི་སྐུ་བརྙན་བཞུགས་སའི་གཏད་རབས་ལྷ་ཁང་དེ། བར་ཐོག་གི་ནུབ་བྱང་གི་མཚམས་དེར་དོ། སྟོན་པའི་གཏད་རབས་བདུན། ལེགས་མཐོང་། དྷི་ཏི་ཀ། སྐྲ་ནའི་གོས་ཅན། འོད་སྲུང་ཆེན་པོ། ཐུབ་པའི་དབང་པོ། ཀུན་དགའ་བོ། ཉེར་སྦས། ནག་པོ་ཆེན་པོ། སངས་རྒྱས་སྨན་བླ་ཞིག་འདུག་སྐུ་བརྙན་ལགས་སེ། ད་བར་ཐོག་གི་ནུབ་བྱང་མཚམས་ཀྱི་མཆོད་མཇལ་ཞུས་ཚར་ནས་དེའི་ཁུག་ཁུག་དེ་ཡ་མ་ཎི་འཁོར་ལོ་ཆེན་པོ་ཅིག་ཡོད་རེད་དོ། དེ་ནས་བྲིས་སྐུ་94 95་བཞེངས་པའི་བྲིས་སྐུ་གསར་པ། སངས་རྒྱས་བྱང་སེམས་ཀྱི་བྲིས་སྐུ་གྲངས་ལས་འདས་པ་བཞུགས་ཡོད་རེད་དོ། ད་དེ་ནས་ཚུར་བྱས། ད་བར་ཐོག་གི་བྱང་གི་ལྷ་ཁང་ཁག་མཇལ་ཁ་བཅར་གྱི་འདུག་ད་དེ་བྱང་ཕྱོགས་ཀྱི་བར་ཐོག་གི་བྱང་གི་ལྷ་ཁང་དེ་ཚོ་91་ནས་93། 94་བར་ཐོག་གི་ཉམས་གསོ་ལོ་གསུམ་ཙམ་ཞུས་པའི་རེད་དོ། ལྡེབས་རིས་གསར་པ། ང་ཚོ་བོད་ལ་ཐོག་མར་ཕ་སྤྲེལ་རྒན་དང་། མ་བྲག་སྲིན་མོ་ལས་འགྲོ་བ་མི་ཆགས་པ་ནས་བྱས་རྒྱལ་པོ་སྲོང་བཙན་སྐུ་དུས་བར་གྱི་བོད་ཀྱི་ལོ་རྒྱུས་མཚོན་པའི་མུ་འབྲེལ་བྲིས་སྐུ་དེ་རེད་དོ། ལགས་སེ། ད་དེ་ནང་ལ་ཡ་ལྷ་ཁང་ཁ་ཤས་ཡོད་པ་དེ་ཚོ་སྔོན་མ་ཡིན་ན་ག་རེ་དེ་དཔེ་ཆའི་ལེབ་ཤིང་དང་མཆོད་རྟེན་དེ་འདྲ་བཞུགས་ཡོད་རེད་གསུངས་འདུག་གོ། ད་ད་ལྟ་སྐུ་དེ་འདྲ་གསར་པ་ཁ་ཤས་བྱས། ལགས་སེ། ད་དེ་གཙུག་ལག་ཁང་གི་ཤོད་ཀྱི་ལྷ་ཁང་ཁག་མཇལ་ནས་དེ་ནས་རེ་ཞིག་མཚམས་བཞག་ནས་བར་ཐོག་ལ་མཆོད་མཇལ་འགྲོ་ས་དེར་འདུག་དེ་འོ་ཐང་གི་མཚོའི་ཆུ་སྒྲ་དང་ཨང་པའི་སྐད་ཉན་སའི་དོ་དགོང་དེ་དེ་བྱས། དེ་ནས་ཚུར་བྱས། བར་ཐོག་དང་སུམ་ཐོག་ལ་མཆོད་མཇལ་འགྲོ་སའི་རྡོ་སྐས་དེར་འདུག་དེ་ནས་ཡར་མཆོད་མཇལ་ལ་ཕེབས་ཤོག་འོ་ལགས་སོ། ད་གཙུག་ལག་ཁང་གི་བར་ཐོག་གི་ལྷ་ཁང་ཁག་ལ་མཆོད་མཇལ་ཞུས་པའི་མཚམས་དེ་དེ་ཡང་ལྡེབས་རིས་ལ་ཡ་94་ཐོག་ལ་ཡ་ཉམས་གསོ་ཞུས་པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་། གུ་རུ་རིན་པོ་ཆེས་གཙོས་པའི་རྗེ་འབངས་25འི་བྲིས་སྐུར་དུ་ལྡེབས་རིས་ཉམས་གསོ་ཞུས་པའི་གསར་པ་ལྡེབས་རིས་ལགས་སེ། ད་དེ་ནས་ཕར་དུ་སི་ཡའི་སྐོར་བ་བྱས། གཙུག་ལག་ཁང་གི་བར་ཐོག་གི་ལྷ་ཁང་ཁག་ལ་མཆོད་མཇལ་བཅར་བ་ཡིན་ན། བར་ཐོག་གི་ལྷ་ཁང་དང་པོ་དེ་ལམ་རིམ་ལྷ་ཁང་རེད་དོ། དེའི་སྐུ་གཡས་ཀྱི་ཕྱི་རོལ་གྱི་ལྡེབས་རིས་ལ་ཡ་གུ་རུ་མཚན་བརྒྱད་ཀྱི་བྲིས་སྐུ་འདུག་གོ། དེ་མཇལ་རོགས་གནང་། འོ་ཡ། ད་དེ་ལྷ་ཁང་དང་པོ་དེ་ལམ་རིམ་ལྷ་ཁང་ནང་ལ་ཡ་ལམ་རིམ་བླ་བརྒྱུད་ཀྱི་སྐུ་བརྙན་ཁག་བཞུགས་ཡོད་རེད་དོ། འོ་ཡ། དེ་ནས་ཡ་སྐྱབས་རྗེ་ཕ་བོང་ཁ་དང་། རྗེ་བླ་མ་ཙོང་ཁ་པ་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། རྗེ་རིན་པོ་ཆེ་བཅས། མགོན་པོ་ཀླུ་སྒྲུབ་དང་། སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་དང་། སྐུ་གཡོན་ལ་ཡང་ཐོགས་མེད་བཅས། དེ་ནས་དེ་ཁུག་དེ་རྣམ་རྒྱལ་མ་གི་སྐུ་བཅས། དེ་ནས་དེ་ལྷོ་བྲག་ནམ་མཁའ་རྒྱལ་མཚན། མར་ཐོན་སའི་མཚམས་དེ་ཡང་ཕྱག་ན་རྡོ་རྗེ་སྐུ་ ངས་བཅས་ཞུ་འདུག་གོ། ཨོ་ལགས་སེ། ད་ལམ་རིམ་ལྷ་ཁང་བཅས་ཚང་ནས་མུ་མཐུད་གཡས་སྐོར་གྱི་བར་ཐོག་གི་ལྷ་ཁང་ཁག་ལ་མཆོད་མཇལ་ལ་བཅར་ན། དེ་ཡི་ལམ་རིམ་ལྷ་ཁང་དང་སྨན་བླ་ལྷ་ཁང་གི་བར་གྱི་གྱང་ལྡེབས་ལ་ཡ་ལྡེབས་རིས་འཇམ་མགོན་བླ་མ་ཙོང་ཁ་པ་དང་འཁོར་དག་པ་རྣམ་བརྒྱད་ཀྱི་བྲིས་སྐུ་བྱིན་ཅན་བཞུགས་ཡོད་འདུག། དེ་བྱེད་རོགས་གནང་། དེ་ནས་ཚུར་འབད་གཡས་སྐོར་ལ་ཕེབས་ན་བར་ཐོག་གི་ལྷ་ཁང་ཉེ་སྲས་ལྷ་ཁང་བཞུགས་འདུག་གོ། ད་སི་ད་གོས་བཀོད་རིས་དེ་འདྲའི་བྱིན་ཅན་རྙིང་པ་བཞུགས་འདུག་གོ། ལགས་སེ། ད་ནང་ལོགས་ཀྱི་ལམ་རིམ་ལྷ་ཁང་མ་རེད་དེ། ཉེ་སྲས་ལྷ་ཁང་ནང་ལ་ཡ་དེ་ཉེ་བའི་སྲས་ཆེན་བརྒྱད། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ་ལོ། ཉེ་སྲས་ལྷ་ཁང་རེད་འདུག། ལགས་སེ། ད་ཉེ་སྲས་ལྷ་ཁང་ཚར་ནས་མར་ཐོན་ནས་མུ་མཐུད་བར་ཐོག་གི་ལྷ་ཁང་གསུམ་པ་མཇལ་ཁ་འགྲོ་སའི་བ་ཙ་ལ་གི་གྱང་སྟེང་ལ་ཡ། སྟོན་པ་ཐུབ་པའི་དབང་པོ་ལ་གནས་བརྟན་16་གི་འཁོར། འོ་བསྐོར་བ་བཞུགས་འདུག་གོ། ལྡེབས་རིས་རེད་དེ་གཟིགས་དང་། འོ་དོ་ཅི་ད་ལྷ་ཁང་གསུམ་པ་དེར་འདུག། སྨན་བླ་ལྷ་ཁང་བཞུགས་འདུག་བར་ཐོག་གི་ལྷ་ཁང་དེའི་བར་ཐོག་གི་ལྷ་ཁང་སྨན་བླ་ལྷ་ཁང་ཅིག་དེ་ཤོད་ད་ག་ཁ་སྔོན་བྱས་པའི་ང་རང་ཚོའི་ཇོ་བོ་བལ་སའི་ལྷ་སྐུ་མེ་ལོང་ཅན་དེ་བ་དེར་འདུག། དེ་བར་ཐོག་གི་ལྷ་ཁང་རེད་འདུག། དེ་ནང་ལ་འཇིམ་པའི་སྨན་བླ་བདེ་གཤེགས་བརྒྱད་ཀྱི་སྐུ་བྱོན་ལེགས་པ། འོ་དེ་ཚོ་མཇལ་རོགས་གནང་། སྨན་བླ་བདེ་གཤེགས་བརྒྱད། ལགས་སེ། ད་དེ་ཁུག་དེ་ཡ། རྟ་མགྲིན་གསང་སྒྲུབ། འོ་ཡ། ད་སྨན་བླ་ལྷ་ཁང་བཅས་ཚར་ནས་མུ་མཐུད་ཡ། གཡས་སྐོར་ནས་བཅས་མཆོད་མཇལ་ལ་ཕེབས་པ་ཡིན་ན། དེ་སྨན་བླ་ལྷ་ཁང་དང་ཐུབ་དབང་ལྷ་ཁང་གི་བར་གྱི་ལྡེབས་རིས་ལ་རྒྱལ་མཚན་རྩེ་མོ་བྲིས་སྐུ་འདུག་གོ། ལྡེབས་རིས། རྒྱལ་མཚན་རྩེ་མོ། ཨོ་ལགས་སེ། ད་དེ་ཐུབ་དབང་ལྷ་ཁང་རེད། བར་ཐོག་གི་ཐུབ་དབང་ལྷ་ཁང་། ཨོ་ལགས་སེ། སྟོན་པ་ཐུབ་པའི་དབང་པོ་དང་མཆོག་ཟུང་གཉིས། ད་ཡང་བསྐྱར་ཐུབ་པའི་དབང་པོའི་སྣང་བརྙན་བྱས། ཨ་ནི་དེ་ཡ་སྒྲོལ་ལྗང་ཅིག་འདུག། ལགས་སེ། ཨ་ཏོ་ཆི། ད་དེ་ནས་ཕར་ལྷོ་ནུབ་ཀྱི་མཚམས་དེ་སླེབས་ཡོད་རེད། དེ་ཡང་རྒྱལ་པོ་སྐུ་ལྔའི་ལྷ་ཁང་ཡོད་འདུག། བར་ཐོག་གི་རྒྱལ་པོ་སྐུ་ལྔའི། ད་བྱང་གི་སྔོན་ཆད་དུ་ཚུར་ལྟག་ལོག་རྒྱག་ཡོང་ཅིག་ཡང་བསྐྱར། ཚུར་ཡང་བསྐྱར་ལྟག་ལོག་རྒྱག་དགོས་རེད། ད་ལྟ་མཇལ་ཟིན་པའི་སྲོང་བཙན་ང་འདྲ་མ་བར་ཐོག་གི་སྲོང་བཙན་ལྷ་ཁང་མཇལ་ནས་ཡང་བསྐྱར་ཕར་ལྟག་ལོག་བརྒྱབ་ནས་འགྲོ་དགོས་འདུག། བར་ཐོག་གི་ལྷ་ཁང་གཞན་པ་མཇལ་ག་འགྲོ་དགོས་འདུག། ལགས་སེ། དོ་ཅིག་དེ། ད་ལྟག་ལོག་རྒྱག་དགོས་ཡོད་རེད། ད་ཅི་བི་ནས་ཡ། ཐོག་མར་བར་ཐོག་ནས་མཇལ་ཁ་ཞུས་ནས་ཚུར་ཡོང་བར་བ་གཡས་སྐོར་བརྒྱབ་ནས། ད་ཕར་ཡང་བསྐྱར་ལོག་ནས་ཨ་ནི་འོ། ད་ཇོ་གི་སྐུ། བར་ཐོག་གི་སྐུ་སྟོད་ཀྱི་གཡོན་ངོས་ཕྱོགས་སླེབས་ཡོད་འདུག། ད་དེ་ནས་ཡ་ཐུགས་ས་དེ་ཡིན་ན། དེ་ང་རང་ཚོ་དཔལ་ལྷ་མོའི་བྲིས་སྐུ་བྱིན་ཅན་ཞིག་འདུག། གསུང་སྲོལ་ལ་དེ་རང་བྱོན་རེད་གསུང་གི་འདུག་གོ། དཔལ་ལྷ་མོའི་བྲིས་སྐུ་དེ། མ་བརྗེད་དཔལ་ལྷ། ཡག་པོ་བྱས་མཇལ་རོགས་གནང་། དེ་ནས་ཕར་བྱས་པས་ནི་ཇོ་གི་གཅིག་པུར་འདུག། ཞལ་རས་ལྷ་ཁང་། ཤོད་ལ་ཡ་ཇོ་ཁང་རེད་པ་དེ། ད་ཡང་བསྐྱར་ཚུར་འདུག་སེ་བྱས། དེ་ནས་ཚུར་འདུག་སེ་བྱས་ནས་མར། དེ་ཇོ་ཁང་གི་བར་ཐོག་གི་གཡོན་ངོས་ཕྱོགས་ཀྱི་གྱང་ལྡེབས་ལ་ཨ་ནི་99་ལོ་ལ་གསར་བཞེངས་ཞུས་པའི་གུ་རུ་མཚན་བརྒྱད་ཀྱི་བྲིས་སྐུ་བྱིན་ཅན་བཞུགས་ཡོད་འདུག། ད་དེ་ཇོ་ཁང་གི་དབུ་སྟོད་ཀྱི་བར་ཐོག་གི་སྐུ་གཡོན་གྱི་ལྷ་ཁང་གུ་རུ་ལྷ་ཁང་རེད་འདུག། ད་ལྟ་ཕ་གིའི་བྱང་ངོས་ཕྱོགས་ལ་ཡ་ཆོས་རྒྱལ་སྒྲུབ་ཕུག་མཇལ་ཚར་བ། ད་དེ་སྐུ་གཡོན་གྱི་གུ་རུ་རིན་པོ་ཆེ་གི་ལྷ་ཁང་ནང་ལ་ཡ་གུ་རུ་མཚན་བརྒྱད་བཞུགས་ཡོད་འདུག། འོ་ཡ་ད་མཆོད་མཇལ་གུ་རུ་རིན་པོ་ཆེ་མཇལ་རོགས་གནང་། འོ་ལགས་སེ་དེ། གུ་རུ་སེང་གེ་སྒྲ་སྒྲོགས། གུ་རུ་ཉི་མ་འོད་ཟེར་རེད། གུ་རུ་པདྨ་རྒྱལ་པོ། གུ་རུ་ཀུན་བཟང་ཡབ་ཡུམ། དེ་ནས་ཀླུ་སློབ་རིན་པོ་ཆེ་སྐུ་གཡས་གཡོན་ལ་ཡ། གཡས་ལ་ཡ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། ཨོ་ཡ། ཨ་ནི་ཁོ་རང་གི་གཡོན་ལ་ཡ། ལྷ་ལྕམ་མན་དཱ་ར་བ། ཨ་ནི་ཚུར་མུ་མཐུད་གཡོན་ངོས་ཕྱོགས་ལ་གུ་རུ་ཤཱཀྱ་སེང་གེ། གུ་རུ་བློ་ལྡན་མཆོག་སྲེད། གུ་རུ་པདྨ་སམ་བྷ་ཝ། དེ་ནས་དེ་མར་དོན་གྲུབ་སའི་སྒོ་རྒྱབ་དེ་གུ་རུ་རྡོ་རྗེ་གྲོ་ལོད་བཞུགས་ཡོད་འདུག་འོ་ཡ། ད་བར་ཐོག་གི་གུ་རུ་ལྷ་ཁང་མཇལ་ནས་ནང་ལོགས་གཟིམ་སྒོའི་ཐོད་ཡི་གེ་ཡ། 94ཉམས་གསོ་ཞུས་ཏེ་ལྡེབས་རིས་རྙིང་པ་ཚུར་བཀོག་ནས་ཕར་སྦྱར་བའི་སྨན་བླ་བྱིན་ཅན་མི་ལའི་བྲིས་སྐུ་བཞུགས་ཡོད་འདུག་ལགས་སེ། བར་ཐོག་གི་གུ་རུ་ལྷ་ཁང་མཇལ་ཚར་བ་ཡིན་འདུག་ད་འདུག་སེ་གཡས་སྐོར་ལ་ཕེབས་ན། འདུག་སེ་ན་བར་ཐོག་གི་བདེ་མཆོག་ལྷ་ཁང་རེད་འདུག་བདེ་མཆོག་གི་སྐུ་བརྙན་བཞུགས་པའི་བདེ་མཆོག་ལྷ་ཁང་། ལགས་སེ། ད་དེ་ལོ་རྒྱུས་དེབ་ཐེར་ནང་ལ་འཁོད་ཡག་བྱས་ན་དེ། ང་རང་ཚོ་ལྷ་སའི་འདམ་རྫབ་ཀྱི་ད་འདག་པ་བཙོག་པ་དེ་འདྲའི་གི་ནི་བཞེངས་པའི་བདེ་མཆོག་ཡིན་ཟེར་ནི། བླ་མ་སྐྱེས་ཆེན་དམ་པས་བྱིན་གྱིས་བརླབས་བྱས་ནི། ལྷ་ས་ལ་ནད་ཡམས་འདྲ་མི་ཡོང་བ་གི་ནི་ཐུགས་སྨོན་གནང་ཡོད་ཟེར་གསུང་གི་འདུག་འོ་དེ། བདེ་མཆོག་སྐུ་དེའི་སྐུ་རྒྱུ་དེ་འདམ་རྫབ་ཡིན་གསུངས་ལྷ་སའི། བྱས་ཙང་ལ་རྒྱུན་ལྡན་དད་ལྡན་མང་ཚོགས་ཀྱིས་ལྷ་ཁང་དེ་མཇལ་ཁ་ཡོང་དུས། ཁོ་རང་ཚོས་ད་དེ་སྙུང་གཞི་མ་ཡོང་བ་ཆེད་དུ་དེ། རྒྱས་པ་དུ་བ་ཕུལ་གྱི་འདུག་བདེ་མཆོག་གི་ལྷ་ཁང་གི་གཡས་གཡོན་གྱི་ལྡེབས་རིས་ལ་ཕུལ་ནས་ལྡེབས་རིས་དེ་ད་གཟིགས་བཞག་སྟེ། ཨོ་ཡ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག་ཨོ་ལགས་སོ། ད་དེ་བར་ཐོག་གི་བདེ་མཆོག་ལྷ་ཁང་མཇལ་ནས་ད་དེ་ད་གི་ཡ་ཐོག་མ་བཅར་ས་དེ་དེ་ནས་ཚུར་རེད་དོ། ཨ་ནི་མུ་མཐུད་ཡར་བཅར་བ་ཡིན་ན་དཔལ་ལྷ་ལྕོག་རེད། སུམ་མདོ་དེ། དཔལ་ལྷ་མོ། སུམ་མདོ་གི་དཔལ་ལྷ་མོ། ད་གི་དེ་ནས་ཡར་བྱས། ཐོག་མར་མཆོད་མཇལ་བར་ཐོག་བཅར་ས་དེར་དུ། རྗེ་འབངས་ཉེ་ང་། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བར་ཐོག་མཆོད་མཇལ་ཚར་སོང་ངོ་།